འཕྲིན་ལས་ཆོས་སྒྲོན་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ནི་VOA ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆེ་ཆུང་གཏོང་བའི་རྒྱུན་ལམ་ལས་རིམ་གྱི་བགྲོ་གླེང་ལས་རིམ་ད་ལྟ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་ལ་ཁམས་སྐྱེ་རྒུ་མདོ་ཁུལ་དུ་སྤྱི་ཟླ་4པའི་ཚེས་པ་14ཉིན་ས་ཡོམ་ཤུགས་ཆེ་བྱུང་བའི་རྗེས་སུ་གཞིས་བྱེས་བོད་མི་ཡོངས་ནས་རོགས་རམ་གནང་བཞིན་པ་དང་། དེའི་སྐབས་ཀྱི་མཐོང་ཐོས་ཀྱི་གནས་ཚུལ་ཁག་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཁ་ན་ཌ་གི་ཝན་ཁུ་ཝར་གྲོང་ཁྱེར་ནང་དུ་ཡོད་པའི་ཁྲ་འགུ་དགོན་པའི་བླ་མ་པད་མ་ལགས་གདན་འདྲེན་ཞུས་ཡོད། ནས་བླ་མ་པད་མ་ལགས། དེ་རིང་ང་ཚོ་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་འདི་ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་བཞི་བ་གི་ཏ་རིག་14ལ་ད་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་ཆེན་པོ་ཞིག་བརྒྱབ་པ་རེད། ནས་བླ་མ་པད་མ་ལགས་སྐྱེ་རྒུ་མདོ་ལ་ག་དུས་ཅིག་ལ་སླེབས་སོང་། སྤྱིར་བཏང་གི་ས་ཡོམ་བརྒྱབ་ཚར་ནས་ཨ་ནི་ཉི་མ་ལྔ་ཡི་རྗེས་ལ་ཡང་ཨ་ནི་ཕར་ཨ་ནི་དེ་ད་ནང་ཡུལ་ཤུལ་ལ་ཡང་སྐྱེ་རྒུ་མདོ་ལ་ཡང་ཨ་ནི་འགྲོ་ཡག་གི་གོ་སྐབས་འདྲ་བོ་ཞིག་དེ་འདྲ་ཞིག་རག་སོང་ལགས། ལགས་སོ། ཨ་ནི་ད་དཔེར་ན་ད་རེས་ཀྱི་སྐྱེ་རྒུ་མདོའི་ས་ཡོམ་དེ་ནི་བོད་མིའི་ལོ་རྒྱུས་ཀྱི་ནང་ལ་ད་གོད་ཆག་ཆེ་ཤོས་ཀྱི་གནས་ཚུལ་ཆགས་ཡོད་རེད། བླ་མ་པད་མ་ལགས་ཕ་གིར་ཕེབས་པ་ད་ག་ད་ས་ཡོམ་རྗེས་ཀྱི་གོད་ཆག་དེ་ཚོ་གཟིགས་དུས་ཙམ་པ་ཐུགས་ནང་ལ་ཡ་ཚོར་སྣང་ག་འདྲ་བྱུང་གནང་སོང་། སྤྱིར་བཏང་ང་རང་འདི་ནས་ཕར་ལ་ཅིག་འདི་ལ་ས་ཡོམ་གོ་མ་ཐག་ཏུ་ག་སྔས་མ་ང་རང་སྔས་ལ་ཡ་2007གྱི་ལོ་ལ་ཡ་ཕར་ཡུལ་ཤུལ་ལ་ཅིག་ད་ལྟ་སྐྱེ་རྒུ་མདོ་ལ་ཅིག་འགྲོ་རེད། འདི་དུས་ཙམ་པ་ལ་ཕལ་ཆེར་བདུན་ཕྲག་གཉིས་ཀྱི་རིང་ལ་ཡ་ཨ་ནི་ཡུལ་ཤུལ་གྱི་ཕར་སྐྱེ་རྒུ་མདོ་ལ་འགྲོ། འདི་འདྲ་ནང་བཞིན་གྱི་ཨ་ནི་ཁྲ་འགུ་དགོན་པ་ལ་འགྲོ་བྱས་ནས། ཨ་ནི་དེའི་གི་སྐབས་དེ་ལ་ཡ་ང་མི་མང་འདི་ཚོ་དང་ང་རང་ངོ་ཤེས་དེ་ཚོ་དང་ཆ་ཚང་འདྲ་བོ་ཅིག་གི་དེ་ཅིག་སྔས་མ་ཅིག་ཕར་འགྲོ་ཚར་དུས་ཙམ་པ་ལ་ཡང་འདིའི་རྗེས་ལ་ཡང་ཨ་ནི་ང་རང་འདིར་སྡོད་དུས་ཙམ་པ་ལ་ཡང་ཨ་ནི་དེ་ས་ཡོམ་གྱི་བྱུང་རྐྱེན་འདི་འདྲའི་གོ་དུས་ཙམ་པ་ལ་ཡང་ཨ་ནི་ང་རང་གི་སེམས་ནང་ཡང་ཧ་ཅང་གི་བློ་ཕམ་པ་ཞེ་པོ་ཅིག་བྱུང་། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཅིག་ང་ད་རེས་ང་རང་ཅིག་དངོས་གནས་དྲང་གནས་ས་གནས་འདི་ག་རང་ཅིག་འགྲོ་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཅིག་ད་ང་རང་གི་ཚོར་བ་འདྲ་བོ་ཡིན་ན་ཅིག་ད་སྐྱིད་པོ་བྱུང་ན་སྐྱིད་མཉམ་དང་སྡུག་པོ་བྱུང་ན་སྡུག་མཉམ་འདྲ་བོ་ཅིག་དངོས་གནས་ཕར་འགྲོ་ན་ཅིག་ཡོང་གི་རེད་བསམ་ཐབས་ཤེས་འདི་འདྲ་ཅིག་བཏང་དུས་ཙམ་པ་ལ་ཡང་ནི་ང་རང་གི་ཕར་ཐབས་ཤེས་ཅིག་བཏང་དུས་ཙམ་པ་ལ་ཡང་ཉི་མ་ལྔ་གི་རྗེས་ལ་ཕར་ཡུལ་ཤུལ་ལ་སླེབས་ཐུབ། ཨ་ནི་ཐོག་མ་དེ་ལ་ང་ཟི་ལིང་ལ་འབྱོར་དུས་ཙམ་པ་ལ་ཡང་ཟི་ལིང་ལ་སླེབས་པ་དང་ལམ་སང་དེ་ཟི་ལིང་གི་སྨན་ཁང་ནང་ལ་ཨ་ནི་ནད་པ་ཁག་དང་ཨ་ནི་འདི་ཚོ་ཆ་ཚང་འདྲ་བོ་ཅིག་མཇལ་དུས་ཙམ་པ་ལ་ཡང་ཧ་ཅང་གི་དངོས་གནས་དྲང་གནས་ཀྱི་ཅིག་བློ་ཕམ་དང་ཨ་ནི་ཅིག་སེམས་ནང་དགའ་ཚོར་འདྲ་བོ་ཅིག་ང་རང་ཕར་སླེབས་བསྡད་པ་ཅིག་དགའ་བོ་ཞེ་དྲག་ཅིག་བྱུང་། ལགས་སོ། བླ་མ་པད་མ་ལགས། དེ་ད་ཁྱེད་གོང་དུ་ངོ་སྤྲོད་ཞུས་པ་ལྟར་ན་བློ་ཕམ་ཆེན་པོ་ཅིག་བྱུང་སོང་ནས་ད་གསུངས་སོང་། ཡིན་ན་ར་མི་ཁ་ཤས་ཅིག་གིས་ལབ་པ་དེ་ན་དང་པོ་ད་སྐྱེ་རྒུ་མདོ་ལ་སླེབས་པའི་སྒང་ལ་ཅིག་དམྱལ་བ་ནང་བཞིན་ཅིག་མཐོང་སོང་། དེ་འདྲ་གི་བསམ་ཚུལ་མང་པོ་ཅིག་འགོ་ལོ། ཁྱེད་ར་དེ་འདྲ་གི་དགོངས་ཚུལ་བྱུང་སོང་ངས། ང་དངོས་གནས་ཕར་སླེབས་དུས་ཙམ་པ་ལ་ད་མི་མང་དང་དངོས་གནས་དྲང་གནས་ཅིག་ད་ཅིག་ཁ་ཤས་ནི་དངོས་གནས་དྲང་གནས་ཅིག་ནང་མི་གཅིག་ཡིན་ན་ཁ་ཤས་ནང་མི་ཕར་སྨན་ཁང་ལ་ཡོད་པ། ཁ་ཤས་གྲོངས་པ། ཁ་ཤས་ཕར་ག་པར་སླེབས་མེད་ཧ་མ་གོ་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་གང་ཟེར་བ་རེད། ད་ཅིག་བསམ་ཡུལ་ལས་འདས་པའི་གི་བློ་རྩེ་ལས་འདས་པའི་ཅིག་དངོས་གནས་དྲང་གནས་ཀྱི་བློ་ཕམ་ཞེ་དྲག་བྱུང་། འདི་ནང་བཞིན་གྱི་ཅིག་ད་ག་རེ་ཟེར་བ་རེད། ད་ཅིག་དངོས་གནས་དྲང་གནས་ཅིག་ས་ཆ་དེ་ལྟ་དུས་ཙམ་པ་ལ་ནང་གནས་སྟངས་རེད། གང་ཅི་དེར་དཔེ་མི་སྲིད་ཀྱི་ཅིག་ད་ཧ་ལས་པ་འདི་འདྲ་ཧང་སང་རོགས་ཅིག་ལ་དངོས་གནས་དྲང་གནས་ཀྱི་ཅིག་འདི་འདྲ་ད་ཅིག་བསམ་པ་སྐྱོ་དགའ་བོ་འདི་འདྲ་བྱུང་སོང་ལ། ལགས་སོ། ཨ་ནི་བླ་མ་པད་མ་ལགས་ད་ཉི་མ་ལྔ་གི་རྗེས་ལ་ཡ་ཕ་གིར་འབྱོར་གནང་བ་རེད་པ། དེ་དུས་ཙམ་པ་སྐྱེ་རྒུ་མདོ་གཅིག་པོ་ནང་ཕེབས་ཡོད་ན་ཡང་ས་གནས་གཡས་གཡོན་གྱི་གྲོང་གསེབ་དེ་ཚོ་ནང་ཕེབས་ཐུབ་ཡོད་ན། ང་ཕར་སྐྱེ་རྒུ་མདོ་སླེབས་ཚར་བའི་སླེབས་པའི་རྗེས་ལ་ཡ་དེ་ནི་ཕར་དེ་ད་ལྟ་ཡུལ་ཤུལ་ལ་ཁོ་རང་སྐྱེ་རྒུ་མདོ་ཁོ་རང་ལ་སླེབས། འདི་བྱས་ནས་ད་ལྟ་འདི་གྲོང་གསེབ་ཁ་ཤས་དང་དཔའ་ཐང་ཟེར་ས་དང་བི་ནང་ཟེར་འདི་འདྲ་གྲོང་གསེབ་ཁག་ནང་ལ་ཡང་ཁ་ཤས་ཁ་ཤས་ཤིག་དེ་འདྲ་ཐག་ཉེ་རིང་ལ་ཡང་འདི་འདྲ་གི་འགྲོ་ཡ་གི་གོ་སྐབས་འདྲ་བོ་ཞིག་དེ་འདྲ་བྱུང་སོང་ལ། ཨ་ནི་སྐྱེ་རྒུ་མདོ་ལ་ད་གནས་ཚུལ་མང་པོ་ཅིག་སྐབས་དེ་དུས་གསར་འགྱུར་ནང་ཐོན་སོང་། དེ་ལས་གཡས་གཡོན་གྱི་གྲོང་གསེབ་དེ་ཚོའི་ནང་གི་གནས་ཚུལ་དེ་ཚོ་སྐབས་དེ་དུས་ཞེ་དྲག་ཐོན་ཐུབ་མ་སོང་། ཁྱེད་རང་དེ་དུས་ཕ་གིའི་གྲོང་གསེབ་ཁག་ལ་གཟིགས་པའི་གནས་ཚུལ་འགྲེལ་བཤད་ཞིག་གནང་དང་། ཨ་ནི་གྲོང་གསེབ་ཁག་ལ་དེ་ད་སྤྱིར་བཏང་གི་གྲོང་གསེབ་ཁག་གི་དེ་ད་ལྟ་ཁང་པ་དེ་ཚོ་རེད། དེ་ཚོ་ཆ་ཚང་ཅིག་གས་ཤོར། དེ་ནི་ཁ་ཤས་ཀྱི་དེ་ནི་དེ་དུས་སྒང་ལ་རོགས་རམ་དེ་ཚོ་ལམ་སང་ཅིག་རག་ཐུབ་ཡོད་ས་མ་རེད། ང་སླེབས་དུས་ཙམ་པ་ད་མང་ཆེ་གི་ད་ལྟ་ཡུལ་ཤུལ་ཁོ་རང་གི་ད་ས་ཆ་ཁོ་རང་ལ་མང་ཆེ་དང་ཡང་གྲོང་གསེབ་ཁག་གི་ཁང་པ་རེད། གནས་སྟངས་དེ་ག་དེ་གུར་དེ་ཚོ་ཉི་མ་ཞེ་ཆེ་ལ་མ་ཅིག་རག་མི་འདུག་ང་སྡོད་དུས་ཙམ་པ་ལ་ད་ཁོང་ཚོ་ཆ་ཚང་འདྲ་བོ་ཅིག་གུར་ནང་ལ་རེད། ཁང་པ་ནང་ལ་སྡོད་མཁན་ཆེ་མི་འདུག་ཆ་ཚང་གུར་ནང་ལ་སྤོས་ཚར་ཤག་ལགས་སོ། དེ་ནས་བླ་མ་པད་མ་ལགས། ད་ཁྱེད་གྲོང་གསེབ་ལ་རོགས་རམ་རོགས་སྐྱོར་དེ་འདྲ་ཅིག་ཐོན་མི་འདུག་གསུངས་སོང་ན། དེ་སྐྱེ་རྒུ་མདོ་རང་གི་ནང་ལ་ད་ས་ཡོམ་བརྒྱབ་ནས་ཉི་མ་བཞི་ལྔ་ཟིག་གི་རྗེས་སུ་ཅིག་རོགས་སྐྱོར་མང་པོ་ཞིག་སླེབས་འདུག་བས། ད་ཉི་མ་ལྔའི་རྗེས་ལ་རོགས་སྐྱོར་རེད། གུར་རེད། འདི་ག་ནང་བཞིན་གྱི་ད་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་དེ་མཚོ་སྔོན་གྱི་ཕྱོགས་རེད། ཨ་མདོ་རྔ་བ་ཁུལ་རེད། ཨ་མདོ་ཕྱོགས་ནས་རེད། འདི་རིགས་ཀྱི་རོགས་རམ་ཆ་ཚང་འདྲ་བོ་ཅིག་ལ་གྲོང་གསེབ་དེ་ལ་ད་ཅིག་དཔེར་ན་ང་ཚོ་དགོན་པའི་བརྒྱུད་ནས་འདྲ་བོ་ཅིག་རག་པ་དེ་ཚོ་ཡིན་ན་ང་རང་ཚོ་ངོ་ཤེས་པ་དེ་འདྲ་བྱས་ན་ ཆ་ཚང་དགོན་པ་རག་བར་དུ་ཕྱེད་ཀ་ཕྱེད་ཀ་བགོ་བཤའ་དེ་ཡང་གྲོང་གསེབ་དེ་འདྲ་ལ་ཡར་བཏང་དེ་འདྲ་བྱས་ནས་ཐབས་ཤེས་བྱས་ཡོད་ལགས། རེད། ན་དེ་བཙན་བྱོལ་བོད་མིའི་ཁྲོད་ནས་ཅིག་བཙན་བྱོལ་བོད་མིའི་ནང་རོགས་པ་བྱ་མཁན་དེ་འདྲ་སླེབས་འདུག་དེ་འདྲའི་ཕལ་ཆེར་སླེབས་ཡོད་ས་མ་རེད། དེ་འདྲ་ང་རྩ་ནས་གོ་མ་སོང་། ལགས་སོ། བླ་མ་པད་མ་ལགས་ཕ་གིར་ཕེབས་ཐུབ་མཁན་སྐབས་དེ་དུས་ཕྱི་ལོགས་རང་ནས་ཕེབས་ཐུབ་མཁན་དང་པོ་དེ་ཆགས་ཡོད་ན། ཕལ་ཆེར་དང་པོ་དེ་ཡིན་ས་རེད་ལགས། ང་དེ་བྱས་ཙང་ང་དང་པོ་ཡིན་ས་རེད་ལགས། ཨ་ལས་ལགས་སོ། ད་ལྟ་ང་ཚོས་བགྲོ་གླེང་ཞུ་སའི་བླ་མ་པད་མ་ལགས་ནི་ཕྱི་ལོགས་ནས་ད་སྐྱེ་རྒུ་མདོ་གི་ས་ཡོམ་བྱུང་སྟེ་ཉི་མ་ལྔ་རང་གི་རྗེས་ལ་ཡ་ཕ་གིར་ཕེབས་ཐུབ་མཁན་ཅིག་རེད་ཤག་བྱས་ཙང་ང་ཚོས་ཁོ་རང་དང་མཉམ་དུ་སྐབས་དེ་དུས་མཐོང་ཐོས་ག་རེ་བྱུང་ཡོད་མེད་སྐོར་ལ་ཡ་བགྲོ་གླེང་ཞུ་བཞིན་པ་ཡིན། རེད། དེ་བླ་མ་པད་མ་ལགས་ཡང་དེ་ད་སྐྱེ་རྒུ་མདོ་གི་ཕྱོགས་ལ་ཅིག་རོགས་པ་ཅིག་ཐེབས་ཡོད་ན་ད་ས་གནས་ཀྱི་ཐད་ཀར་ཁོར་ཡུག་གི་དགོན་པ་དང་གྲྭ་བ་ད་དེ་གི་ནང་གི་གྲྭ་བ་ལ་སོགས་པ་མང་པོ་ཞིག་སླེབས་ཡོད་རེད། ཡང་དེ་བཞིན་དུ་ཅིག་རྒྱ་ནག་གི་གཞུང་འབྲེལ་གྱི་ངོས་ནས་ཡང་ཅིག་རོགས་པ་བྱ་མཁན་མང་པོ་ཞིག་སླེབས་འདུག་ནས་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མང་པོ་ཞིག་ཐོན་སོང་། ད་བླ་མ་པད་མ་ལགས་ཕར་སྐྱེ་རྒུ་མདོ་སླེབས་མ་ཐག་ཏུ་ཅིག་རྒྱ་ནག་གི་རོགས་པ་བྱ་མཁན་ག་ཚོད་ཅིག་འདུག་ད་རོགས་པ་བྱེད་མཁན་ཁོ་རང་གི་ཆ་བཞག་ན་དངོས་གནས་དྲང་གནས་ད་ང་རང་ཚོ་དགོན་པ་གི་ཆ་ལ་བཞག་པ་ཡིན་ན་ཨ་ནི་ཅིག་དམག་མི་སྡེ་ཚན་ཁག་རེད། འདི་ད་ས་ཆ་སྔོག་ཡ་དང་ཅ་ལག་ཡར་སྔོག་ཡ་དང་འདི་ནང་བཞིན་ད་དེ་དུས་ཙམ་པ་ལ་ཅིག་ང་རང་གི་དེ་ཕྱི་ད་དེ་དགོན་པ་གི་ཆོས་སྡེ་དང་འདི་ཚོ་ཞིག་མ་བྱེད་དེ་མི་མང་ནང་ལ་ད་ས་ཆ་སྔོག་མཁན་དང་འདི་ཚོ་ཆ་ཚང་ད་ཡོད་དང་ཡོད་བཞིན་པ་འདི་འདྲ་རེད་ཤག་ལགས་སོ། ཨ་ནི་བླ་མ་པད་མ་ལགས་ཕ་གིར་ཕེབས་དུས་ཙམ་པ་ད་ཉི་མ་ལྔ་ཙམ་ལས་ཕྱིན་མེད་ཙང་ས་གནས་མི་མང་དེ་ཚོ་ག་འདྲས་བསྡད་འདུག་གང་ག་ད་གུར་ནང་ལ་བསྡད་ཡོད་ན་སྐབས་དེ་དུས་ག་འདྲས་བསྡད་ན་ཡོད། སྐབས་དེ་དུས་ནང་ལ་ཡང་ཆ་ཚང་འདྲ་བོ་ཅིག་ད་ཞུ་ཞུ་ལ་ཡོད་པའི་མི་ཆ་ཚང་འདྲ་བོ་ཅིག་གུར་ནང་ལ་བྱས། ཨ་ནི་གུར་ནང་ཡོད་པའི་སྐབས་ལ་ཡང་ཚང་མ་གུར་ནང་ལ་བྱས། དེ་ནི་ཞལ་ལག་འདྲ་བོ་ནི་ཆ་ཚང་འདྲ་བོ་ནི་ཕྱི་ལོགས་ནས་ད་ལྟ་དེ་ཐུག་པ་དེ་འདྲས་བཞེས་བྱས་ནས་ཁ་ཤས་ནི་ད་ནི་ད་དེ་མེ་བཏང་ཡག་གི་དེ་ཐབ་དེ་ལྕགས་ཐབ་དེ་འདྲས་ཆུང་ཆུང་དེ་འདྲས་བཟོས། ཁ་ཤས་ནི་གུར་ནང་ལ་ལྕགས་ཐབ་བཏང་ཆོག་གི་མེད་དུས་སྟབས་བདེ་བོ་མེད་དུས་དང་ཕྱི་ལོགས་དེ་འདྲས་ལ་དང་སོ་སོ་ཁང་པ་ནང་ག་བ་ཡོད་འདི་ག་རང་འཁྲིས་ལ་ཡང་གུར་ཕུབ་ནས་དེ་འདྲས་ད་ཞིག་བཞུགས་འདུག་དེ་དུས་གནམ་གཤིས་ག་འདྲས་ར་བྱུང་ན། ཨ་ནི་དང་པོ་དེ་ང་སླེབས་པའི་སྐབས་ལ་ཁ་བ་དེ་འདྲ་བབས། དངོས་གནས་ང་ཡང་དཔེ་མི་སྲིད་གྲང་མོ་འདྲ་བོ་བྱུང་། དེ་ནི་ང་འདི་དུས་ཙམ་པ་ལ་ཡང་ང་དང་ང་ཚོ་གི་དེ་དགོན་པ་གི་གྲྭ་ཚང་ཆ་ཚང་འདྲ་བོ་ཞིག་ཐང་ཀ་ལ་གུར་སྤོས་དུས་ཙམ་ལ་མཚན་ལ་དངོས་གནས་གྲང་ངར་གྲང་ངར་ཆེ་བ་ཞིག་ཨ་ནི་ང་ཀུ་ཅོ་ངུ་ཤེས་པ་དང་ཁོ་ཚོ་འདྲ་བོ་ཅིག་མི་ནེ་རལ་ཝ་ཊར་གི་འདི་འདྲ་ནང་ཆུ་ཚ་བ་འདི་འདྲ་བླུགས་ནས་ང་ལ་སྤྲད་ཤག་གནམ་གཤིས་གྲང་མོ་ཞེ་པོ་རེད་ཤག་ཨ་ནི་ཉིན་རེ་ཉིན་རེ་ཅིག་དེ་ཁ་བ་ཐེངས་གཅིག་བརྒྱབ་ཚར་བའི་རྗེས་ལ་ཉིན་རེ་ཉིན་རེ་གནམ་གཤིས་དྲོད་ཚ་རུ་འགྲོ་ནས་དེ་རུ་འདྲ་བོ་ཕྱིན་སོང་། རེད་རེད། ད་བླ་མ་པད་མ་ལགས་ཅིག་ས་གནས་ཀྱི་སྐུ་ཞབས་ཚོ་ད་ཁྲ་འགུ་དགོན་པ་གི་སྐུ་ཞབས་ཚོ་ཅིག་དམིགས་བསལ་བྱ་གི་ཡོད་པ་དེ་ད་ཁྱོད་རང་ཅིག་ཕྱི་ལོགས་ནས་ཕེབས་མཁན་གྱི་ད་སྐྱོབ་གསོ་གི་ལས་འགུལ་སྤེལ་མཁན་དང་པོ་དེ་ཡིན་ཙང་ཁོ་རང་ཚོ་ཅིག་དམིགས་བསལ་གྱི་དགའ་བོ་བྱ་གི་ཡོད་པ་དེ་འདྲ་ཅིག་རེད་པས། ད་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་དགོན་པ་གི་སྐུ་ཞབས་དགེ་འདུན་རྣམ་པ་རེད། འདི་ག་ནང་བཞིན་གྱི་ཆོས་བདག་གི་མི་མང་རེད། སྔས་མ་ང་སྤྱིར་བཏང་དང་པོ་འགྲོ་དུས་ཙམ་པ་ལ་ཞེ་དྲག་ཅིག་ངོ་ཤེས་ཀྱི་མ་རེད། ཡིན་ནའང་རྒྱ་གར་ནས་ད་ཅིག་ཀྱང་ཅིག་ཕྱི་ལོགས་ནས་སླེབས་མཁན་འདི་འདྲ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་རོགས་རམ་བྱེད་ལྷག་ཅིག་མཐོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ད་ངུ་མཁན་རེད། འདི་ནང་བཞིན་གྱི་ཅིག་ཁོ་རང་ཚོ་དགའ་བོ་ཞེ་དྲག་འདྲ་བོ་ཅིག་གནང་། འདི་ནང་བཞིན་ང་རང་ཡང་ཅིག་བློ་ཕམ་འདྲ་བོ་བྱུང་། དེ་ནས་ཅིག་ཁོ་རང་ཚོའི་བཤད་སྟངས་འདྲ་བོ་བྱས་ན་དངོས་གནས་དྲང་གནས་ཀྱི་ཅིག་ད་རེས་ད་རོགས་པ་བྱས་པ་ལས་ཀ་མི་དངོས་སུ་ཡར་ཡོང་བ་དེ་དགའ་བོ་ཞེ་དྲག་བྱུང་ཟེར་འདི་འདྲ་བཤད་མཁན་མང་པོ་བྱུང་སོང་། ལགས་སོ། ཨ་ནི་བླ་མ་པད་མ་ལགས་ལ་ད་ཕ་གིར་ཕེབས་ཚར་ད་ག་ད་གནས་ཚུལ་མང་པོ་ཅིག་དང་མི་མང་པོ་ཅིག་དང་ཕར་མཇལ་གནང་ཡོད་ཀྱི་རེད། གནས་ཚུལ་ཡ་ང་བ་ཧང་སང་དགོས་ཡ་མང་པོ་ཅིག་གཟིགས་ཡོད་ཀྱི་རེད། ང་ཚོར་འགྲེལ་བཤད་ཁ་ཤས་ཤིག་སྐྱོན་དང་། ལགས་སོ། ད་ང་འདི་ཡ་ང་བ་ཅིག་ད་སྤྱིར་བཏང་གི་ད་ཅིག་གནས་ཚུལ་འདི་ཚོ་ཞིག་ལྟ་ཡོང་དུས་ཙམ་པ་ལ་ད་ཡུལ་ཤུལ་ལ་དངོས་གནས་ད་ནི་གནས་ཚུལ་ཚང་མ་ཡ་ང་བ་ཟེར་ན་བཤད་ན་དུས་ཚོད་ཁོ་རང་གི་ཟིན་པ་ཆ་འདི་འདྲ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་མི་མང་འདི་ཚོ་ཆ་ཚང་འདྲ་བོ་ཅིག་གུར་ནང་ལ་བཞུགས། ད་མ་འོངས་པ་གི་ཅིག་བཞུགས་ས་ཁང་པ་རེད། གང་ཅིའི་ཐོག་ནས་ཅིག་གང་ཡང་མེད་དུས་ཙམ་པ་ལ་ཉི་མ་དང་པོ་དེ་ལ་ཡང་ས་ཡོམ་བརྒྱབ་ཚར་བའི་རྗེས་ལ་ད་དངོས་གནས་དྲང་གནས་ཅིག་མི་མང་འདི་ཚོ་ཆུ་འཐུང་ཡ་མེད། ཟ་ཡ་མེད། འཐུང་ཡ་གང་ཡང་མེད་པའི་ཙམ་ལ་ཡང་གནས་ཚུལ་ཡག་པོ་ཅིག་ག་རེ་བྱུང་། འདི་ལ་ཁ་ཆེ་གི་མི་རིགས་ཅིག་གིས་ཁོ་རང་གི་ཚོང་ཁང་ཆེན་པོ་ཞེ་པོ་ཅིག་ཡོད་དེ་འདི་ཆ་ཚང་གཏོར་ནས་ད་ཁྱེད་རང་ཚོ་ད་སུ་བཞེས་ཀྱི་ན་བཞེས། སུ་དགོས་ངེས་ན་དགོས། འདི་ཆ་ཚང་འདྲ་བོ་ཅིག་ལ་འདི་བཞེས་འདུག་འདི་ནང་བཞིན་གྱི་ད་ཅིག་ཡ་ང་བ་གི་འདི་འདྲ་གི་མི་མང་གནས་ཚུལ་མང་པོ་བྱུང་ཤག་འདི་ནང་བཞིན་དཀའ་ངལ་འདྲ་བོ་འཕྲད་དུས་ཙམ་པ་ལ་ད་ཁོ་རང་ཚོ་ཅིག་དེ་ཡར་མར་འགྲོ་དུས་ཙམ་པ་ལ་ཡ་ཅིག་ངོ་ཤེས་པ་དང་ཆ་ཚང་འདྲ་བོ་མི་ག་ཚོད་གྲོངས་ཡོད་མེད། མི་ག་ཚོད་སྡོད་མེད་ཧ་མ་གོ་དུས་ཙམ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ཨོ། ལགས་སོ། དེ་ནས་བླ་མ་པད་མ་ལགས། དེ་ནས་སྐད་ཆ་དེ་ཚོ་ཅིག་གོ་མ་སོང་། དེ་ནས་བླ་མ་པད་མ་ལགས་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ན་ས་ཡོམ་བརྒྱབ་པའི་ཉི་མ་གཉིས་གསུམ་ཟིག་གི་རྗེས་ལ་ཅིག་མི་མང་པོ་ཅིག་ལ་འཐུང་ཡག་གི་ཆུ་མ་རག་པ་གི་དཀའ་ངལ་དེ་འདྲ་ཅིག་འཕྲད་སོང་དེ་གསུངས་སོང་ང་། དེ་ད་རུང་ང་ཚོ་གསར་འགྱུར་ལམ་ཁག་ལ་ཐོན་པ་ལྟར་ན་འཐུང་ཆུ་གཅིག་པོ་མ་ཡིན་པ་ཁ་ལ་ཟ་ཡ་ཡང་མེད་ཡག་གི་དཀའ་ངལ་འཕྲད་ཀྱི་འདུག་ནི།